དེ་རིང་མ་གཏོགས་ལྷག་མེད་ན་ངས་ཁྱེད་གདོང་ལ་བལྟས་བྱས་ཏེ། ཆར་པ་སིབ་སིབ་དཀྱིལ་ལ་ཁྱེད་ཀྱི་པད་ཀོག་སྒང་ལ་སྤོ་ཅིག་སྟེ། ཡ་ཆེ་མ་ཆེ་མི། སྙིང་རྗེ་བ་ལ། སྙིང་རྗེ་བ་ལ། ཁྱེད་རང་གཞས་མ་ཤེས་དུས་སྙིང་རྗེ་བ་ལ། མཛེས་པ་ལ་དེ་འདྲ་མཛེས་པ་ལ། ཨོ་རེ་སེམས་པ་ཁྱེད་ཀྱི་ཕྱོགས་ལ་ཤོར། དངོས་གནས་བུ་མོ་ཁྱེད་ཀྱི་གཤིས་བཟང་འདི། ཨ་བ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 ། དྲིན་ཆེ་བའི་དགུན་ཁའི་ཉི་མའི་འོད་ཟེར་འདྲ། ངས་འཁྱག་བསྡད་པའི་སེམས་ཅིག་ལ་ཚ་སོབ་སོབ། དངོས་གནས་བུ་མོ་ཁྱེད་ཀྱི་གཤིས་བཟང་འདི། ཨ་བ་བ་བ། དྲིན་ཆེ་བའི་དགུན་ཁའི་ཉི་མའི་འོད་ཟེར་འདྲ། ངས་འཁྱག་བསྡད་པའི་སེམས་ཅིག་ལ་ཚ་སོབ་སོབ། རྣམ་པ་ལྷན་རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས། སྔ་དྲོ་བདེ་ལེགས། ཨ་ནི་བསྐྱར་དུ་Tibetan Sister གི་ཆེ་ནལ་ལ་ཕེབས་པ་དེ་ལ་ཚང་མ་ལ་ཐུགས་རྗེ་གནང་ཞེས་དང་། ཨ་ནི་ཁྱེད་རང་ཚོ་ཚང་མ་བདེ་པོ་ཡིན་གྱི་རེད། ང་ཚོ་ཚང་མ་བདེ་པོ་བདེ་རྐྱང་ཡིན། ད་ད་རིང་ང་ཨ་ནི་ཞོགས་ཀས་ལངས། ཞོགས་ཀས་ལངས་ཏེ་སྔ་པོ་ལངས་ཡིན་ད་རིང་ཡ། ཨ་ནི་ཁ་ཚ་དེ། བསྟན་འཛིན་འདུག་ག་དེ་གྲོད་ཁོག་བཤལ་གྱི་འདུག་ཡ། ཨ་ནི་ཚེ་སྔ་པོ་ཡ་ཧ་གིས་སྐྱོན་མེད་དགོང་དག་དང་པོ་སྙིང་རྗེ་སེ་ཧ་གིས་སྐྱོན་ར་ཁོ་དམར་མོ་ཆགས་ཡོད་འདུག་ཡ། ཨ་ནི་ད་དེ་རྗེས་ལ་ལངས། ཨ་ནི་ང་ནང་ཚང་མ་ཁྲུས་གཙང་མ་བཟོས། ཚང་མ་ཕྱིན་ར། ཁོ་ནང་ཁྲུས་ཆ་མ་བརྒྱབ། གཙང་མ་བཟོ་ཡང་ཞོགས་ཀས་གཙང་བཏང་ར། ད་ད་ལྟ་སྤུ་གུ་ཚང་མ་སློབ་གྲྭ་འགྲོ་ས་ར། ཨ་ནི་སློབ་གྲྭ་འགྲོ་ར་སྙིང་གཙང་འགྲོ་བྱུང་ས། ནང་བསྡད་དེ་ཡོད། ང་ཚང་མ་དོ་ལོ་ཁྲུས་དེ་བྱ། ཨ་ནི་ཁོང་ཚོ་ཚང་མ་འདི་བརྩི་འདུག་དེ་ད། དེ་ཡ་འགྲོ་ག་ཡ། ཨ་ནི་ག་ག་བྱེད་དོ་རྗེས་ལ་ངས་སྟོན་གི་སྟོན་གི་བྱེད་གོ། ཨ་མ་ཉི་མ་ཨེ་འདྲ་ཡག་པོ་ཤར་ཤག་ད་ཉི་མ་ཤར་ར་སེམས་པ་སྐྱིད་པོ་རེད་ཤག་ཉི་མ་ཡག་ཐོན་ཤར་ཤག་ར་ཡ། ཨ་ནི་དེ་མཐོང་ལྡན་དེ་བཀའ་མི་ར། མཐོང་ལྡན་བཀའ་མི་ཡེ་ད་ད་གནམ་གཤིས་ཨ་མ་ཡོད་ཁྱུ་ད་རིང་ད་དེ། ཡ་ཨ་ནི་ད་ང་ར་གདུགས་དཀར་དོ་ལོ་སྦངས་ཤག་ཡ། ང་ཚོ་མོ་བཀྲུས་དེ་ཤག་གདུགས་དཀར་དོ་ལོ་ད་ཡག་པོ་བྱུང་ཤག་ཨ་རེ་བས་གུ་དུང་སྐྱག་པ། སྐྱག་པ་དེ་ལ་ག་འདྲ་བཏང་ཤག་ཁོ་གྲོད་ཁོག་བཤལ་འདུག་དེ། ང་ཚོ་མོ། ང་ཚོ་མོ་ཚོ་གོང་མ་ཚོ། སྐྱག་པ། གདུགས་དཀར་རེ་ཞིག་སྐྱག་པ། སྐྱག་པ་ཞུ་བཏང་ཤག་སྤུ་གུ་རང་སློབ་གྲྭར་འགྲོ་ར་སྙིང་གསང་བྱེད་ཤག་མོ་ར་ཞེ་ཉན་འདི་དོ། སྤུ་གུ་རང་སློབ་གྲྭར་འགྲོ་ར་སྙིང་གསང་བྱེད་ཤག་ད་གདུགས་དཀར་རེ་ཞིག་དུག་ལོག་པུ་ར་བཀྲུས་འདུག་ཡ་ཡིན་ཀྱེ། གདོང་པ། གྲོད་པ་སྔ་པོ་ལངས་ར། ཁྱོད་གདོང་པ་ག་ཚོད་ཆུ་དང་དེ་ཉི་མ་ཡི་བསྡད་ཡོད་མ་ད། ག་མ་ཉི་མ་ཡི་བསྡད་མ་བསྡད་ག་མ་སྒོར་ཚོད་ཚོད་ཡག་པོ་དཔེ་བྱ་ཡོད་འདུག་འོན་ཀྱང་ང་ག་ཚོད་ཆུ། ག་ཚོད་ན་ལིམ་བུ་བླུགས་ག་ཚོད་བླུགས་ཕྱིན་ཆུ། དེ་དོ་ཡག་པོ་དཔེ་བྱ་ཡོད་འདུག་ཡ་འོན་ཀྱང་ཆུ་བ་ལ་བུར་དོ་མང་པོ་ལི་དང་པི་རེ་ཀི་དེ་པི་རེ་ཀི་དེ། འོན་ཀྱང་བ་ལ་མ་བུར་དོ་ཡོད་ལི་དེ་འོན་ཀྱང་ག་ཚོད་དེ་ཆུ་ཡིན་པ། ད་སྡུག་ག་དོ་ལོ་ཆུ་དེ་ཡ་ཨ་ག་མང་པོ་བཏང་ཤི་ཁོ་ཡོད་ཡ། ཨ་མ་ཉི་མ་ཡོད་དེ་ག་སྤྲོ་སྤྲོ་སི་རེད་འགྲོ། ཨ་མོ་ཁ་ཞིག་ན་ཧང་ད་བུ་རོ་ལོ་ཤི་ཚོད། སློབ་གྲྭ་ལ་གཅིག་ཁྱེར་གཅིག་བརླག་བཏང་གི་འདུག་གཅིག་ཁྱེར་གཅིག་བརླག་བཏང་གི་འདུག་ད་ཆུ་དང་མོ་ར་གཞུང་བརླག་བཏང་གི་འདུག་ང་ད་རིང་གཙང་མ་བཟོས་ཏེ། ཉི་མ་ཡག་པོ་ཤར་ཙང་དེ་འདི་ཚོ་ཚང་མ་ཆུ་ལོ་ཐོན་ངས་དེ་ཨེ་འདྲ་ཆེན་པོ་རུ་འདུག་ད་ད། དཀའ་ལས་ཡོད་དུ་ཡ། དེ་འདི་དེ་ཏོ། འདི་འགྲམ་གསང་སྤྱོད་ར་ཡ། འདི་སྒོ་གཉིས་འདི་ལ་སྟོན་ལ་ཡོད་དཀའ་ལས་སྤྲད་སི་ཡ། འདི་ཏོ་ད་ང་རང་གཅིག་པུ་གཅིག་སྟོན་ད། མིག་དང་འདི་འདི་འདི་ཤི། མིག་དང་འདི་འདི་འདི་ར་གྱི་མུ་ཤོ་འདི་འདི། རོགས་པ་ཞིག་ད་ཤོ་ད་པ་ལ། ཤོ་ད་རོགས་པ་ཞིག་ད་ཡ། ཨ་མ། ཁྱེད་རང་ད་ཨ་ཅི་ཝན་དེ། ཨ་ཅི་ཝན་འགྲོ་ཨ་ཅི་ཝན་ལ་ད། ཨ་ཅི་ཝན། དགོང་དག་ནི་བང་ཤན་བ། ད་འདི་ཅིག་བཏུང་ར། ངས་བཏུང་གུར་དུ་ཚང་མ་ཡ་རླུང་སྤྲོད་ང་ལ་ཞྭ་མེད་ལེ་ངས་ཧ་ཅིག་རེད། གྲོད་ཁོག་སྟོང་པ་བཏུང་གུར་ར། གྲོད་ཁོག་སྟོང་པ་བཏུང་གུར་ལ་ས་འདི། ཁོ་དང་པོ་བཏུང་དགོས་རེད་ལ། ད་དེ་ཆུ་ཚོད་ཐོག་མ་ཡིན། ཅོ་ཆེ་མི་ཚང་མ་ཡོད་ཨ། འོ་དེར་འདུག་སྟེ། ཁོས་ཚང་མ་གོང་ཁེ་བོ་རྐྱང་རྐྱང་རེད་ཤག་ར། འདི་དྲི་མ་ཞིམ་པོ་རེད་ལ། སྐེ་ལ་ཞིག་ཞུ་ཡ་དེ་གོང་ཁེ་བོ། གོང་ཚང་མ་ཁེ་བོ་རྐྱང་རྐྱང་རེད་ཤག་གོང་ཏག་ཏག་རོ་རེད་ཤག་གོང་ཚང་མ། གཙང་པོ་ཆུང་དང་གཙང་མ་འདུག་ཨ། ཅོ་ཅོ་རང་འདུག་ད་རང་རེད། ཨ་ནི་དེ་ཅོ་ཅོ་དེ་འདི་གསར་པ་སྟོན་ཤག་ང་དེ་ནང་ཡོད་འགྲོ་ཟེར་ཡ། ཨོ་ཁེ། ཨ་ནི་ཁ་ལོ་རེད། ང་ཚོ་དེ་ཀེམ་གསུམ་པ་ཡོད། ཀེམ་གསུམ་པ་ང་ཚོ་དེ་མཉམ་འབྲེལ་ཚོང་ཁང་མདུན་ལ་ཡོད། ཅོ་ཆེ་མི་ཁོ་རང་ཚོང་ཁང་ལ་ཡོད་རེད། ཨ་ནི་དེ་ཨ་ད་དེ་ན་ཝིན་ཆེ་ཏར་ད་ང་ཚོ་གུང་ཁ་སླེབས་འགྲོ་ད་ཝིན་ཆེ་ཏར་གསར་པ་ནིའུ་ཌི་ཛའིན་གསར་པ་དེ་མང་པོ་སླེབས་ཤག་ད་ཅ་ལག་ཚང་མ་འདུག་ཅ་ལག་གོང་ཁྲིམས་སྲིད་དེ་ལས་ད་གོ་ཡོད་ནས་ཞིག་ལ་ནང་ལ་གོན་ནང་ལ་ད་སོ་སོ་ནང་ལ་ཅ་ལག་འགྲོ་ད་ག་རེ་ནས་ལས་བྱ་འོ་དེ་ཅ་ལག་པུ་ར་དེ་ཨའི་ཊམ་པུ་ར་ཚང་ཤག་གོ་ཡོད་ཁྲིམས་སྲིད་དེ་མོ་ད་ལས་མུན་ཆུ་འགྲོ་ད་ཤ་འགྲོ་ཙམ་གོ་དང་ཟེར་དེ་མོ་དང་པོ་ལས་དེ་ལ་ལས་ཀྱི་ཡོད་ད་ལས་མ་ལས་ལས་ཡ་ད་སོང་ད་ཅ་ལག་རོ་ད་དེ། འདི་ང་ཙིའུ་དེ་སྙིང་རྗེ་མཐོང་སོང་ཨ་ལོ། རྣམ་པ་གསུམ་པ་དེ། དེ་མ་རེད། འོ་ཡོ་དེ་ཚོན་ཁྲ་དཔེ་སྙིང་རྗེ་མོ་ཚོས་གཞི་ཚ་བོ་དེ་རེད། གོ་ཡོད་གོ་ཡོད། གོ་ཆེ་ཆེ་ཆེ་ཀི་མ་ནས་འདི་བཞིན། འདི་གསར་པ་རེད་ཨང་། འདི་ཌི་ཛའིན་ནི་ཟེར་ར། ཀི་མ་ནས་ཁ་དེ། ཀ་ལར་དེ་འདི་ཀ་ལར་ཡོད་ཡོད་གཅིག་པུ་འདུག་ཀ་ལར་ཡོད་ཡོད་གཅིག་པུ། ཕི་ནི་ཤིང་ཞུ་དུ་ད་འདི་ལ། དེ། པང་གདན་ན་པང་གདན་འདྲ་མི་འདུག་པང་གདན་ཀ་ལར་ཡོད་སྙིང་རྗེ་མོ་འདུག་ཝེ་ད་ལབ་སྟེ། པང་གདན་ཚོ་ཚོ་ལ་ཚོན་ཁྲ་ག་རེ་དགོས་ཡིན་ན་འདུག་པང་གདན་ལ་ག་ཚོད་རེད་ཆུ་ཆོ། གོང་ཡིན་ཏག་ཏག་བྱས་ཏེ་1200། 1200་གོང་ཏག་ཏག་རེད་འདུག་ད། འདི་ཡང་ཝིན་ཆེ་ཏར་འདི་ཡ། ལས་རྒྱབ་ལོགས་ལ་ཡོད་རེད། རྒྱབ་ལོགས་ལ་རང་ཡུལ་ལ་བྲིས་ཤག་ང་ཟླ་བ་ལ་ཉོ་འོ་སོང་ཙང་ཡིན་ན་ཡང་ལ་དྭགས་ལ་ཞེ་དྲག་ཕན་ཐོགས་ས་མ་རེད་ཡ། ཨ་ནི་བོད་ན་དེ་ན་འགྲོ་ཐོགས་སོང་། རྒྱུ་མཚན་དེ་སྙིང་རྗེ་མོ་འདུག་ང་ཚོ་ལུ་ཏན་ན་འགྲོ་འགྲོ་ན་ཡང་རྐང་རྗེས་ལ་ང་ཚོ་ཡང་སྟོན་ཁ་འགྲོ་ད་ལྟ་དེ་ད་ག་རང་ལ་ཉོ་ན་ཡང་གཅིག་པ་གཅིག་རྐྱང་རེད་ར། འདི་ཅིག་ཡག་པོ་དཔེ་འདུག་ཡོ། ཨོ་དཔེ་ཞིག་ཡོ། ནང་ལོགས་ཕུ་ཡོད་རྒྱུ་ཡག་དྲག་འདུག་ཨོ་ཁེ་རོ་ཞིག་ཡ་ད་ཆར་པ་ཡོད་རྒྱུ་ཟེར་ར། ཆར་པ་ཡོད་རྒྱུ་ཟེར་སྙིང་རྗེ། ཆར་པ་རྒྱག་འདི་ད་དོ་ལོ་འཇུག་རྒྱག་ད་ང་ཚོ་ནང་སླེབས་ཡོད་ར། ཡ་ཨ་ནི་ད་ཅོ་ཅོ་ཁོ་རང་ད་ལྟ་དེ་ཆི་མི་ཅོ་ཅོ་མིང་ཆི་མི་རེད། ཨ་ནི་ཁོ་རང་ད་ལྟ་དེ་ཀེམ་གསུམ་པ་ལ་བར་སིང་ལ་ཚོང་ཁང་ཡོད་རེད། ཅོ་ཅོ་ཁོ་རང་ཇི་ཚོང་ཁང་ལ་ཀ་ལེག་ཤན་དཔེ་ཡག་པོ་འདུག་ར། མི་ཚེ་ང་པང་གདན་ཡོད་སྙིང་རྗེ་མོ་མཐོང་ས་རེད། པང་གདན་ཡོད་ཡག་པོ་འདུག་ད་ལོ་1200་རེད་ཞུ་ཡ། རྫུན་མ་ཤི་མི་གོང་དཔེ་ཏག་ཏག་རེད། ལྡི་ལི་ལ་མི་ཉོན་ལྡི་ལི་ལ་ཡོད་ནས་དཔེ་ 1100། 1100་མ་ར། ལྡི་ལི་ན་དེ་སི་ཤིང་པང་གདན་དེ་གོང་ཆེན་པོ་ཡིན་བསམ། གོང་ཆེན་པོ་རེད་ཡ། ཅོ་ཅོ་ཅམ་ཡིན་ན་1200་ཞུ། ང་ཡི་ད་ལྟ་པང་གདན་ཅིག་མི་ལྟ་ཡན་བཤད་ཡོད་པ་བེ་བི་དཔེ་སྙིང་རྗེ་མོ་ཞིག་འདུག་ཨ་ནི་བུ་མོ་ཚོ་ལ་ཡོད་དམིགས་བསལ་ཡོད། པང་གདན་ཉོས་ན་འདུག་ད་བུ་མོ་མ་བུ་ད་དོན་ན་ཅི་མ་རེད་བསམ་ཞེ་དྲག་ཡ། ནང་ང་ཅ་དར་བེད་ཤིཊ་དེ་ཚོ་སྙིང་རྗེ་མོ་འདུག་ཡ། ཨ་ནི་ལག་པ་ལ་སྙིང་ཚིག་གོ་འདུག་སྙིང་རྗེ་མོ་འདི་འདུག་ད་ཡོད་སྙིང་རྗེ་མོ་འདུག་ཡ། ཚིག་གོ་ཨེ་འདྲ་རོ་ད་དཔེ་བྱས་ན་ཡ་ཨེ་འདྲ་རོ་ལ་འོ་རེད། དེ་ང་གཅིག་དོན་དུ་ད་ང་ད་དེ་ལོ་མང་པོ་འགྲོ་གོ་རེད། ད་ངས་ལོ་4་འགྲོ་གོ་རེད། ངས་ཡ་བུ་ཡིན་བསམ་སོང་། འོ་འགྲོ་ཞིག་རེད། ད་ང་དྲན་པ་མི་འདུག་ང་རང་ཚོ་གོམ་ནི་ཤོར་ར་ཅི། ད་ན་མོལ་ཆེན་པོ་ཅིག་ཡོད་རེད། ཨིས་པ་ལ་ནི་དེ་ནས་ཉོ་རྒྱུ་རེད། ད་ལོ་3་ཚོང་དང་པོ་རྒྱག་དུས་ཉོ་རྒྱུ་རེད། ང་ཚོ་ཚོང་དང་པོ་རྒྱག་དུས་ཨོ་ལོ་དངོས་གྲུབ་ད་གནང་ཡོད་འགྲོ། ང་སྙིང་རྗེ་མོ་དཔེ་མཐོང་སོང་མོ། ཌི་ཛའིན་ཅོ་ཅོ་ཁོ་རང་འགྲམ་ལ་ད་ང་ཚོ་བུ་མོ་ལོ་ཆུང་ཆུང་འདི་ཚིག་གོ་ཨེ་འདྲ་གྱོན་ན་འདུག་ད་ནི་ཌའི་མོན་ནས་ཡོད་ཡོད། སྙིང་རྗེ་འཕྲལ་དུ་ཡོད། ང་པང་གདན་ད་ཡོད་ན་འགྲོ། པང་གདན་ལ་ཡོད་ཚོན་ཁྲ་ཚང་མ་འདུག་ཚོན་ཁྲ་པུ་ར་འདུག་ད་ ཚང་མ་ཚང་ཚོན་ཁྲ། ཨ་ནི་ད་ ད་གོང་དུ་1200་ཨེ་འདྲ་ཡག་པོ་གོང་ཏག་ཏག་1200་ལ། ང་ཚོ་མོ་འདི་ངས་ང་ལ་པང་གདན་བཅས་ང་ལྡི་ལི་ལ་ང་ཡིན་ར་ཕྱུ་པ་གསུམ་པང་གདན་མོ་པར་ཚང་མ་བཙལ་འདི་གི་ལེ། ཡིན་ནའི་པང་གདན་200་ཀ་ལ་གཅིག་པ་གཅིག་པ་རེད། ངས་ཅི་ཁ་ཤུ་ཅུ་ཅུ་དེ་ར་ནོ་སྙིང་རྗེ་ཁྲལ་དུ་ཏག་ཏག་ཏག་ཡོད་ཡ། ཉོས་མ་འདུག་ཇུ་མོ་ཅུ་ཅུ་ཅམ་པང་གདན་200་ལྡི་ལི་འགྲོ་ཤག་འདི་ཡ་ཕྱུ་པ་ལྟ་འོ་ཅུ་ལྟ་ལེ་འོ་ལ། ཡ་ཅུ་ཅུ་ཤི་མི་རམ་ཀ་ལེ་ཤན་དཔེ་ཡག་པོ་འདུག་ཨ་ནི་ད་ལྟ་དེ་ད་ལྟའི་ཁོང་རང་གི་ད་ལྟ་ངེད་ཀྱི་ཇ་ཀེ་ཁ་ཤས་སྤྲོད་འདུག་ཝིན་ཅེ་ཊར་དེ་ཚང་མ་ཅོ་ཅོ་རང་གི་དེ་ད་ཁ་ལོ་རེད། ཅོ་ཅོ་རང་གི་ལོ་གོ་དེ་ཚང་མ་ཡ་ཁོ་རང་གི་ཨའི་ཌི་ཡ་སྤྲད་རྒྱུ་རེད་ཡ། ཨེ་འདྲེ་རོ་ཞིམ་དེ་ཚང་མ་ཁོ་རང་གི་ཨའི་ཌི་ཡ་སྤྲད་རྒྱུ་རེད་ད། ཨ་ནི་དེ་སྟོད་འོ་ཙམ་ས་ད་ཅ་ལག་ད་ཡོད་ཡག་པོ་འདུག་བྲིས་ཤག་ཅོ་ཅ་ལག་ཚང་མ་ཡག་པོ་དཔེ་འདུག་ཅོ་ཅོ་ཁོ་རང་འདྲ་ཡོད། ད་ལྟ་ཨེ་འདྲེ་རོ་ཞིག་འདུག་ཅོ་ཅོ་ཁོ་རང་གི་ངའི་ཁྱོ་ག་ལ་ཉན་པ་ཝིན་ཅི་ཅོ་ཡག་པོ་འདུག་ར། ཉན་པ་སྤྲད་ཟེར་ར། དེ། ཝིན་ཅི་ཅོ་ཅབ་འགྲོ་རེད་ཤག་ཅབ་ཅབ། ཝིན་ཅི་ཅོ་རེད་ཤག་ཡ། ཨེ་འདྲེ་རེད་ཤག་རྟ་མགྲིན་དེ་དེ་ད། རྟ་མགྲིན། ཁོ་རང་གི་མིང་ཐོ་ལྟ་ཡ་རྟ་མགྲིན་ལ་ཡིན་དེ་མིང་ཐོ། སྒྲོལ་མ་ལགས་ཀྱི། སྡོམ་ར། སྒྲོལ་མ་ལགས་ཀྱི་ཤེས། རྒན་གོག་ཚོ་འདི་ལས། རྒན་གོག་ཚོ་འདི་ལས། ཨ་ནི། རྒྱབ་ལོགས་ལ་ཡི་ལོ་གོ་ཞིག་འདུག་ལག་པ་ལ་ཡི་འདུག་བསམ་ས་ནི། ལག་པ་དེ་བ་ཞིག་ལ་ཡི་འདུག་བསམ་ས། ཡག་པོ་དཔེ་འདུག་ཅོ་ཅོ་ང་ཡག་པོ་ནི་ཡག་པོ་ཅིག་གོ། ཨ་ལེ་ལག་པ་ལ་ཅོ་ཅོ་ང་ལ་ཞིག་ཡག་པོ་ཅིག་ཞིག་ཡིན་ཡང་ཡོ། ཨ་གླིང་རི་གླིང་རི་རེད་ཁ་ཅིག་གོང་ང་ལ་ཡོ། གོང་ང་ལ་ཁོ་རང་ལོ་གོ་འདུག་རྒྱབ་ལོགས་འདུག་ཀྲེག་ཀྲེག་ཟེར་ལ། ཨ་ནི་དམིགས་བསལ་དང་ང་རང་ཚོ་དམག་མི་དེ་དམག་མི་དེ་ཡག་པོ་དཔེ་འདུག་ར། ཚོན་ཁྲ་ཚོན་ཁྲ་ཚང་མ་འདུག་ད། ནག་པོ་འདུག་ཨ་ནི་མེ་རུན་འདུག་ཨ་དེ་ལྗང་གུ། ཡང་དཔེ་ཡག་པོ་འདུག་ཨ་ནི་ཅོ་ཅོ་ཁོ་རང་གི་དེ་ཡང་སྤྲད་སོང་ཡ། ཨ་ནི་ཐུགས་རྗེ་གནང་། ཡག་པོ་གནང་ཡོད་འགྲོ་ཡ་ཡོད་ཡག་པོ་དེ། ཨོ་ཁེ་རོ་རེད་ཤེ། ངས་ཁྱོད་ཉོ་ཡ་ཉོ་ཡ་ཞིག་ར། ཨ་ནི་ཅོ་ཅོ་ཁོ་རང་ཡི་ཏེས་མོ་ལ་ཡ་ཡ་ང་ཅག་ཉོ་ཡ་ཞིག་ད་དེ་ད་ང་རང་གི་ཨོ་ཅི་ཀ་ལ་འགྲོ་ཨོ། ཡ་ཨ་ནི་ཏ་རིག་7། ཏ་རིག་7་ཏ་རིག་7་ལ། ང་ཚོ་གི་ཉིན་མོ་མིག་ང་ཚོ་གི་སི་པེ་ཤལ་ཌེ་རེད་ཡོ། ཨ་ནི་ཁྱེད་རང་ཚོ་ད་ལོག་དེ་དེ་སི་པེ་ཤལ་ཌེ་རེད། ཏ་རིག་7་ལ་ལེན་ད་ཏ་རིག་7་ལ། གལ་སྲིད་ང་ཚོ་གི་ལོག་ལྟ་དེ་ངེས་བྱས་ན། ཧ་གོ་འདུག་དུས་རྒྱུན་དུ་ང་ཚོ་གི་ལོག་ལྟ་དེ་ངེས་བྱས་ན་ང་ཚོ་གི་ཧ་གོ་རེད། ཨ་ལོ་ཅོ། ཨོ་ཁེ་དེ་ང་ཚོ་ད་ཡོད་ད་ད་ངེས་དེ་གཅིག་གྱོན་དེ་ཡོ། ཨ་ངས་སྟོན་གོ་ར་ད་ང་ལ་ད་ཤོང་མ་ང་རྒྱག་པ་ཡ་ར་ཨོ་ལོ་དངོས་གྲུབ་ལ་གྱོན་ན་ཡ་ཡ། དེ་ད་སི་རེ་དེ་ཡ་ཤུ་ན་སི་རེ་ཡ་ཤུ་ན། གནམ་གྲུ་གནམ་གྲུ་བུ་ཇུ་བ་ཇོ་ཡ་ས་སི་རེ་ཡ། ནི་མ་ལ་གི་ནི་ཇེ། ཡ་ཨ་ནི་ཨ་འདྲ་རེད་ཞུ་རེད། དམིགས་བསལ་ཅ་ལག་དེ་ཨ་ད་ང་ཡིན་ནའི་ཅོ་ཅོ་ཁོ་རང་ལ་ཉིན་རེ་ཅིག་བི་ཌིའོ་ཅོ་ཅོ་ཁོ་རང་ཁ་ནས་སྐད་ཆ་བཤད་རྒྱུ་བི་ཌིའོ་ཅིག་ལེན་འོ་ལ་འཛའ་ཨ་ཅོ་ཅོ་ཉིན་རེ་ལས་བྱ། ད་མ་རབ་ཅོ་ཅོ་ཡ་གོ་ཉིན་རེ་ཚེ་ཅོ་ཅོ་ལ་བྱ། ངོ་ཚ་ཅོ་ཅོ་ཀེམ་ར་མདུན་ལ་ཞེ་ར་ཀེམ་ར་ཤ་ཡ་ཐེར་གྱི་འདུག་ཟེར་ཉིན་རེ་ང་ཐེར་གྱི་ད་ང་འུ་ཚོ་རྒྱལ་ར་མ་སོང་ར། ད་ཁ་ཤས་མི་ཚང་མ་ལོགས་ཀ་ལོགས་ཀ་ཡོད་རེད། ཨ་འདྲ་རོ་ཞིག་རེད། ད་ང་ཚོ་མོ་ལ་ཡོད་ཨ་ནི་ཞིག་པ། ང་ལ་ཅོ་ཅོ་ནམ་རྒྱུན་ཡིན་ན་འདུག་ད་ཁོ་ཕུལ་སི་མེལ་རེད་ད་ཡ། ག་བ་དང་ན་མི་ལ་ནམ་རྒྱུན་ཡིན་གྱི་སྐོར་ནི་རེད་ད། རེད་རེད། 13་ནམ་རྒྱུན་ཡིན་གྱི་འདུག་གས་ཅོ་ཅོ་དེ་ད་ངུ་ནས་ནམ་རྒྱུན་དཔེ་ཡག་པོ་ང་ག་བ་གཏོང་ན་ད། ད་རེས་གཅིག་པུ་མ་རེད་ད། ང་ཚོང་ཁང་འགྲིམ་པ་ད་རེས་དེ་རིང་གཅིག་པུ་མ་རེད་ད། ག་བ་གཏོང་ན། རྫུན་མ་བཤད་པའི་ཀེམ་ལྔ་པ་རེད་ཡ། ཁོ་ཀེམ་གསུམ་པ་རེད། ང་ཚོ་ཀེམ་ལྔ་པ་རེད། ཨ་ཤོ་ཞེ་དྲག་འབྲེལ་བ་ཡོད་མ་རེད། ངོ་ཡག་པོ་ཤེས་མེད་ད། ཅོ་ཅོ་ཁོ་རང་ཚོང་ཁང་ཡོད་ལ་ནི་ང་ཚོ་ཧ་གོ། ལག་པ་ཐུང་གུ་ར་སབ་ཅི་ངི་སབ་ཐུང་ར། ནམ་རྒྱུན་ཡག་པོ་འདུག་ར། ཁ་ཤོ་ར། ནམ་རྒྱུན་སྐྱེ་སྒོར་མི་ལས་ནམ་རྒྱུན་ཡིན་ས་ན་ཅོ་ཅོ་ཡང་ང་གཅིག་པར་ཞུ་ལ་ནམ་རྒྱུན་པ། མ་རེད་རོ་ནི་རེད། ནམ་བར་ཝན་རེད། ཡ་ཡ་ཨ་ནི་ད་ང་ཚོ་ད་རེས་བརྙན་ཐུང་འདི་ད་ག་རང་མཚམས་བཞག་ཡིན་ར། ཨ་ནི་ཚང་མ་རྒྱབ་སྐྱོར་ཧང་སང་ཡག་པོ་བྱེད་འདུག་ཨ་ནི་དེ་ག་ནང་བཞིན་ང་ཚོ་ལ་ཊི་བེ་ཊན་སི་སི་ཊར་ལ་མུ་མཐུད་ནས་རྒྱབ་སྐྱོར་གནང་རོགས་གནང་ཞུ་ཡ་ཡིན་ར། ཚང་མ་ཐུགས་རྗེ་གནང་། ཨོ་ཁེ་ཡ་ཨ་ནི། ཆར་པ་སིབ་སིབ་ཀྱི་ལ་ཁད་ཀྱི་པའི་སྒོ་སྒང་ལ་པོ་ཅིག་སྟེ། ཡ་ཆ་མ་ཤེས་མི་ཚེ་འདི་གི་དངོས་གནས་སྙན་པོ་ཆེ་ཤོས་འདི་གས་ད་རིང་ཁྱེད་མཉམ་དུ་གས། དུས་ཚོད་ག་དུས་ར་ཞིག་འགྲོ་མེད་ཁྱེད་ལ་སྒུག་ནས་བཟོ། དེང་སང་གཉིད་ལམ་ནང་ལ་ང་གཉིས་ལག་པ་འཇུས་ནས་འགྲོ། ཕལ་ཆེར་ཚེ་སྔོན་མའི་ལས་ལ་ང་གཉིས་ཐུག་མེད་འགྲོ། ད་ག་ཚོད་མ་འགྲོ་ལ་ནས་སེམས་དེ་མདུན་ལ་ཤོར།